བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ཅིག་ལ་ཡ་ཏོག་དབྱིབས་ནད་ཡམས་འགོས་པའི་གནས་སྟངས་ཤིག་འདུག་གོ་ཐོས་བྱུང་སོང་། དེ་སོང་ཙང་ད་འདི་ལས་བྱེད་ནང་ལ་ཡ་དེ་འདྲའི་བྱུང་བ་དེ་ཐོག་མ་ཆགས་ཡིན་དུས། ད་འདིའི་གནས་སྟངས་ཐོག་ལ་ཡ་ད་ཅིག་འཕྲོད་བསྟེན་ལས་ཁུངས་ནས་དགོངས་པ་བཞེས་ཡ་ད་འདིའི་གནས་སྟངས་སྐོར་ལ་ཞིག་གནང་ཞིག་ལགས་སོ། རྩ་བའི་ད་ད་ལྟའི་གི་ཆ་ལ་ཅིག་གི་རྒྱ་གར་ལྷག་པར་དུ་ལྡི་ལི་ཅིག་ཁོར་ཡུག་རླུང་ཁམས་གཙང་མ་མེད་པ་དང་། ལྷག་པར་དུ་གནམ་གཤིས་གྲང་དུ་འགྲོ་བའི་དུས་ཚོད་འདི་ལ་ད་མང་དུ་ཐོན་མཁན་འདྲ་བོ་ཞིག་ཁ་སང་སྔོན་མ་བར་དུ་ཅིག་ལ་ང་ཚོ་ཤུགས་ཆེན་པོ་ཞེ་པོ་ཅིག་ཐོན། དེ་ནས་མར་ཅིག་ཆག་ད་ད་ནས་སང་ཉིན་ཡང་ཡར་འཕར་ཡོང་དུས་ཚོད་ཅིག་ཆགས་བསྡད་ཀྱི་ཡོད་རེད། ད་བོད་མི་སྒྲིག་འཛུགས་ཀྱི་ལས་བྱེད་རང་གི་ནང་ནས་ཐོན་པ་དེ་ད་རིང་དང་པོ་འདྲ་བོ་ཆགས་ཡོད། ད་ལས་བྱེད་གཉིས་ཅིག་འདུག་སེ་ཐོན་པ་རེད། གཅིག་ད་ལྟ་ང་ཚོའི་བོད་པའི་སྨན་རམས་ཁང་ཀོ་རན་ཊིན་འགོག་དབྱེ་ཟུར་འཇོག་ཁང་གཅིག་ཐོན་པ་རེད། དེ་གཅིག་ཐོན་པ་རེད། ལས་བྱེད་གཉིས་ཅིག་ཐོན་པ་རེད། ད་ཁོ་ཕལ་ཆེར་འདྲ་བོ་ཅིག་ད་ང་ཚོ་12་འདྲ་བོ་ཅིག་ཚང་མ་གཅིག་གི་ཁོ་འབྲེལ་བ་ཞིག་བྱུང་ན་ན་ཚ་ཐོན་ཡོང་དུས་ཁོ་12་འདྲ་བོ་ཅིག་རེད། ད་ང་ཚོ་ངོས་ནས་ཞེ་པོ་ཅིག་གི་ཅིག་དངངས་འཚབ་དང་ཨེ་འདྲ་བྱེད་དགོས་པ་གང་ཡང་མི་འདུག་མདང་དགོང་དགོང་དག་ཆུ་ཚོད་4་པ་ལ་ང་ཚོ་འཕྲོད་བསྟེན་ལས་ཁུངས་ལན་བྱུང་། བྱོན་པ་ནང་བཞིན་ང་ཚོ་འཕྲོད་བསྟེན་ལས་ཁུངས་ཀྱི་ཀོན་ཊེག་ཊི་ཊེ་སིང་ཊིམ་ད་ལས་ཁུངས་ཚང་མ་ལ་སྐུ་ཚབ་ཡོད་རེད། ཁོ་རང་ཚང་མ་ལ་ཟབ་སྦྱོང་སྤྲད་ཚར་བ་རེད། ལམ་སང་ཀོན་ཊེག་ཊི་ཊེ་སིང་ལས་ཁུངས་སོ་སོ་བྱེད་ཡ། ཡང་ཀོན་ཊེག་ཊི་ཊེ་སིང་ནང་ལ་ཆུ་ཚོད་2-3་ཅིག་ནང་ལ་ཕལ་ཆེར་མི་88་ཅིག་ལ་འབྲེལ་བ་བྱུང་ཤག་ད་མི་88་དེ་སང་ཉིན་གནངས་ཉིན་དང་ཁྲིད་བྱས་ནས་བརྟག་དཔྱད་བྱས། བརྟག་དཔྱད་བྱས་བྱས་ད་རིང་ད་ལས་སེང་བྱས་བྱས་ནས་ཅིག་གི་དེ་རིང་དང་སང་ཉིན་ལས་སེང་བྱས། ད་དུང་འཕྲོད་བསྟེན་ལས་ཁུངས་ངོས་ནས་བསམ་བློ་ག་རེ་བཏང་བསྡད་ཀྱི་ཡོད་ཟེར་ན། ད་ལྟའི་ང་ཚོ་གི་ལས་རོགས་80་གྲངས་ཤིག་ད་ཅིག་གི་འབྲེལ་བ་བྱུང་བ་དེ་གས་འདི་ཆ་ཚང་བརྟག་དཔྱད་བྱས། བརྟག་དཔྱད་བྱས་པའི་རྗེས་ལ་ཡང་ཁོ་རང་ཚང་མ་ནེ་གེ་ཊིབ་རི་ཛལ་ཊི་ཐོན་ན་ཨ་ནི་ང་ཚོ་ལས་ཁུངས་ཀྱི་ཡང་བསྐྱར་དུ་ཡར་ཚོགས་ཡ་བསམ་བློ་འདི་བཏང་གི་ཡོད། ཡ་སྙན་སེང་ཡང་དེ་ཞུས་ཡོད། བྱས་ཙང་ད་དེ་ཡང་ག་འདྲ་ཡོང་གི་ཡོད་མེད་དེ་ཐག་གཅོད་ག་རེ་ཡོང་གི་ཡོད་མེད་དེ་མིའི་བཀའ་ཤག་ཆགས་བསྡད་ཡོད་དུས་ང་ཚོ་འཕྲོད་བསྟེན་ལས་ཁུངས་ངོས་ནས་ཞུས་པ་དེ་ག་ནང་བཞིན་ཡོང་གི་རེད་བསམ་བསམ་འདྲ་བོ་ཅིག་ང་ཚོ་ཡོང་གི་མེད། ཡིན་ན་འཕྲོད་བསྟེན་ལས་ཁུངས་ངོས་ནས་ད་ད་ལྟའི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ནང་ནས་དང་པོ་ཐོན་པ་ཡིན་པ་དང་། ལས་བྱེད་དེ་གཞུང་གི་ལས་བྲེལ་གྱི་རྐྱེན་པས་ལས་ཁུངས་མང་པོ་ཅིག་ཏུ་འབྲེལ་བ་ཆགས་པ། ཨ་ནི་ལས་ཀ་སྤྱི་པའི་ལས་ཀ་དང་ཐོག་ལ་ཡ་འབྲེལ་བ་ཆགས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སྤྱི་པའི་གི་ད་ང་ཚོ་འབྲེལ་བ་ཆགས་པ་དེ་གས་དེ་རུག་རུག་བཟོས་བྱས་ནས་ཁོང་ཚོ་ཨ་ནི་སོ་སོའི་ནང་ལ་བསྡད་དགོས་ཡ། ཨ་ནི་བསྡད་ཚར་བའི་རྗེས་ལ་ཨ་ནི་དུས་ཚོད་ཚང་པ་དང་བརྟག་དཔྱད་བྱེད་དགོས་ཡ་དེ་གས་དེ་ཚང་མ་ལམ་སྟོན་དང་པོ་དགོང་དག་ལ་ང་ཚོ་ཕུལ་ཚར་བ་རེད། ཕུལ་ཚར་བ་ནང་བཞིན་ད་ད་ལྟ་རྣམ་པ་ཚང་མས་གཟིགས་ཀྱི་རེད། དེ་ལས་ཁུངས་ཚང་མ་ད་རིང་སྒོ་བརྒྱབ་བསྡད་ཡོད་རེད། ཨ་ནི་ལས་ཁུངས་ད་སང་ཉིན་ཞོགས་ཀས་ཨ་ནི་ལས་ཁུངས་ཀྱི་ཅིག་གི་ཡི་གེ་ཆ་ཚང་སྐད་བཏང་བྱས་ནས་ང་ཚོ་སེ་ནི་ཊའི་ཛི་བྱེད་ཡག་གི་ཅ་ལག་ཅིག་གི་གཙང་སེལ་བྱེད་ཡག་གི་ཅ་ལག་ཚང་མ་བགོ་བཤའ་བརྒྱབ་བྱས་ནས་ལས་ཁུངས་སོ་སོས་གཙང་སེལ་བྱས་ནས་ཉི་མ་གཉིས་གསུམ་ཞིག་ཕར་སྟོང་པ་བྱས་བྱས་ནས་བཞག་བྱས་ནས་ཨ་ནི་ལས་ཁུངས་ད་བསྐྱར་དུ་ཚོགས་དགོས་བྱུང་ན་ཨ་ནི་50་50་ཚོགས་དགོས་འདུག 30་20་ཚོགས་དགོས་ཀྱི་འདུག་དེ་གས་དེ་གང་ལ་ད་ལྟ་ང་ཚོ་གྲོས་བསྡུར་འགྲོ་བཞིན་པ་ཡིན། བཀའ་ཤག་ནས་སུ་ལམ་སྟོན་ཞིག་ཕེབས་ན་ཨ་ནི་དེ་ནང་བཞིན་ང་ཚོ་འགྲོ་གི་རེད་ཞུ་གི་ཡིན།